རྣམ་པ་ཚོ་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། སྦག་ས་ཆོས་སྒར་དུ་རིས་མེད་དགེ་འདུན་པ་རྣམས་ལོ་བཅུ་ཕྲག་གཅིག་ཙམ་བཞུགས་རྗེས། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སུ་གནས་སྤོས་གནང་ཡོད་པ་དང་། ད་རེས་ཀུན་གླེང་ལས་རིམ་ནང་གདན་ས་ཆེན་པོ་གསུམ་གཞིས་ཆགས་སུ་གནས་སྤོས་བྱས་རྗེས་ཀྱི་གནས་སྟངས་སྐོར་དང་། བཙན་བྱོལ་ནང་གདན་ས་གསུམ་གྱི་གཞུང་ཆེན་ལ་སློབ་གཉེར་དང་རྒྱུགས་སྤྲོད་ཀྱི་ལམ་ལུགས་ཡར་རྒྱས་ཀྱི་འགྱུར་བ་ཇི་ལྟར་བྱུང་བ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། ཐོག་མ་དེ་ད་རིང་བརྗོད་གཞི་དང་པོ་དེ་སྦག་ས་ཆོས་སྒར་ནས་གདན་ས་གསུམ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སུ་གནས་སྤོས་གནང་རྗེས། རྨང་གཞིའི་འཛུགས་སྐྲུན་དང་སློབ་གཉེར་བཅས་ཀྱི་གནས་སྟངས་སྐོར་ལ་ཡང་སེར་སྨད་མཁན་རིན་པོ་ཆེ་དགེ་བཤེས་ངག་དབང་འབྱོར་ལྡན་ལགས་སུ་བཅར་འདྲི་ཞུས་པ་དེ་རྣམ་པ་ཚོ་གསན་གཟིགས་གནང་རོགས་གནང་། མཁན་རིན་པོ་ཆེ་ད་རིང་དེ་ཀུན་གླེང་ལ་འདུག་བྱས་ཕེབས་ནས་ང་ཚོ་ད་ཅིག་གདན་ས་གསུམ་སྦག་ས་ནས་མར་གནས་སྤོས་ཞུས་ནས་ཨ་ནི་ཅིག་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ནང་ལ་ཡ་ད་ཅིག་ཐོག་མར་གསར་སྐྲུན་གནང་བ་དང་དེའི་ལོ་རྒྱུས་སྐོར་ལ་བཀའ་འདྲི་ཞུ་ཡས་ཀྱི་ཆེད་དུ་ཆིབས་བསྒྱུར་གནང་བ་དེ་ལ་ཐོག་མར་ངས་རིན་པོ་ཆེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རིན་པོ་ཆེ། བཀའ་དྲིན་ཆེ། རྣམ་རྒྱལ་ལགས་གོ་སྐབས་གནང་བ་དེ་ཐུགས་རྗེ་གནང་། རིན་པོ་ཆེ་ད་རིན་པོ་ཆེ་ཕལ་ཆེར་ད་ཅིག་ག་རེ་ཟེར་དགོས་རེད། རྒྱ་གར་ནང་ལ་ཡ་ད་གདན་སའི་ནང་ལ་ཡ་ཆོས་ཞུགས་གནང་མཁན་ཕལ་ཆེར་མི་རབས་དང་པོའི་གྲས་ཡིན་པ་འདྲ། བྱས་ཙང་རིན་པོ་ཆེ་ཐོག་མར་ཅིག་སེ་ར་ལ་ཡ་ཆོས་ཞུགས་ག་དུས་གནང་བ་ཡིན་ན། ང་རང་ད་སྤྱིར་བཏང་ག་རེ་ཟེར་དགོས་རེད། གྲྭ་པ་ཐོག་མ་བྱེད་ཡ་དེ་1972ལོ་ལ་ཨ་ནི་དེ་འདྲའི་གྲྭ་པ་བྱས་དེ་འདྲའི་ཆགས་བསྡད་ཀྱི་ཡོད། དེའི་སྐབས་སུ་དེ་ད་མཁན་རིན་པོ་ཆེ་ད་ལྟ་ངག་དབང་ཐེག་མཆོག་མཁན་ཟུར་རིན་པོ་ཆེ་ངག་དབང་ཐེག་ད་སྐུ་དགོངས་པ་རྫོགས་རེད་བ། ཨོ་མཁན་ཟུར་རིན་པོ་ཆེ་ངག་དབང་ཐེག་མཆོག་སྐུ་མདུན་ནས་ཨ་ནི་ག་རེ་ཟེར་དགོས་རེད། བཀྲ་བྷེ་བཞེས་ཡ་དང་ད་དེ་འདྲའི་བྱས་ནས་མཁན་ཟུར་རིན་པོ་ཆེ་སྐུ་མདུན་དེ་བྱས་ཡིན། བྱས་ཙང་རིན་པོ་ཆེ་ད་72ལ་ཡ་མ་གི་ཅིག་ག་རེ་ཟེར་དགོས་རེད། སེ་ར་ལ་ཡ་ཚོ་ག་རེ་ཟེར་གྲྭ་ཞུགས་གནང་དུས་ཙ་ནས་དཔེ་ད་72ཚོ་དེ་དཔེ་ནི་ད་ལྟ་ལོ་རྒྱུས་དེ་ཙ་ནས་ད་གདན་ས་གསུམ་དེ་སྦག་ས་ཆོས་སྒར་ནས་མར་ད་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ནང་ལ་སྤོས་ནས་ད་ཕལ་ཆེར་སྤོས་དེ་ཕལ་ཆེར་70ཐམ་པ་དེ་བ་ཅིག་སྤོས་པ་འདྲ། ཙང་དུས་ཚོད་རིན་པོ་ཆེ་ཆོས་ཞུགས་གནང་དུས་སྒང་ལ་ཡ་ད་ཅིག་མ་གི་སེ་ར་སྨད་རེད། ད་ག་ནང་བཞིན་སེ་ར་བྱེས་རེད། ཨ་ནི་ཅིག་འབྲས་སྤུངས་དགའ་ལྡན་སོགས་དེ་ཚོ་ཅིག་གནས་སྟངས་ག་འདྲ་རེད་ཡོད་རེད། ད་དེ་དུས་ག་རེ་ཟེར་དགོས་རེད། ང་སླེབས་པའི་ཁ་ཐུག་དེ་སྤྱིར་བཏང་དེ་རེད་ཤག་དགོན་ས་དེ་སྐྱོན་གྲུབ་ཚར་ཤག་དགོན་ས་དེ་ཆ་ཚང་སྐྱོན་གྲུབ་ཚར་ནས་ཨ་ནི་ད་ཞལ་ལག་བཞེས་ཡ་དེ་ཚོ་གང་ག་མ་གི་ཞལ་ལག་བཞེས་ཡ་རེད། ཚོགས་ཚོགས་ཡ་རེད། དེ་གང་ག་ཡོངས་རྫོགས་གུར་ས་ལ་རེད་དོ། ཨ་ནི་ང་ཚོ་དེ་མ་གི་དཔེ་ཆ་ལྟ་ག་འགྲོ་ཡ་དེ་ང་ཚོ་ད་གུར་ས་ལ་གུར་སྟོང་པ་དེ་འདྲ་ཡོད་རེད་བ། ད་གྲྭ་པ་མང་བགྲེས་པ་མང་ཆེ་སྤོས་བྱས་ཡར་སྤོས་འདུག་ཨ་ནི་གཞུང་གི་འགའ་ཤས་ཤིག་འདུག་གུར་ས་ལ། ཨ་ནི་མང་ཆ་ཚོགས་ས་དེ་ད་གླ་ཆ་རང་གི་འདུ་ཁང་ཅིག་ལྕགས་ཤོག་བཀབ་བྱས་འདུ་ཁང་ཅིག་ཡོད་རེད། འོ་དེ་ན་མང་ཆ་ཚོགས་ཡ་དང་། ཨ་ནི་ང་ཚོ་ད་དཔེར་ན་གྲྭ་ཚང་སྨད་ལ་ཆ་བཞག་པ་ཡིན་ན། སྟོབས་ཚང་དེ་སྟོབས་ཚང་གསུམ་འདུག་ཨ། ལམ་པ་བཞི་པ་ཟེར་ཡ་དང་ལམ་པ་གསུམ་པ་ཟེར་ཡ་དང་ལམ་པ་གཉིས་པ་ཟེར་ཡ་ཅིག་འོ་དེ་ཡིན་དུས་ད་དེ་ལམ་པ་ཟེར་ཡ་དེ་སྦག་ས་ནས་ཞུ་བའི་སྒང་ལ་ད་གང་ཅི་ལྕགས་ཤོག་རིང་པོ་དེ་འདྲ་ན་ཨ་ནི་གདན་ས་གསུམ་གའི་དགེ་འདུན་པ་ཚོ་ཨ་ནི་ལམ་པ་ལམ་པ་བྱས་ནས་ཞུ་གི་འདུག་ཨ། འོ་དེ་འདྲ་འདི་ནང་གཞི་བཞག་བྱས་ནས་གང་ཅི་གྲྭ་ཚང་སྨད་ལ་ད་སྟོབས་ཚང་གསུམ་བྱས་ནས་ལམ་པ་ང་ལམ་པ་བཞི་པ་སྒང་ལ་རེད། ལམ་པ་བཞི་པ་དེ་ཆ་བཞག་པ་ཡིན་ན་ང་ཚོ་སྟོབས་ཚང་ཆེན་པོ་ཞིག་བརྒྱབ་ནས་ཕྱེད་ཀའི་རྩིས་གཞི་དེ་སེ་ར་བྱེས་སྤྲེའུ་ལམ་པ་བཞི་པ་འབྱོར་བ། འོ་དེ་རེད་ཤག་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། གྲྭ་ཚང་སྨད་ལམ་པ་བཞི་པ་དེ་རྒྱབ་ལོགས་དེ་བྱས། ཨ་ནི་དེའི་ཁ་ཐུག་དེ་སྤྱིར་བཏང་ཞལ་ལག་རྩིས་གཞི་དེ་ག་འདྲས་བྱེད་ཀྱི་འདུག་ཟེར་ན་ཞལ་ལག་རྩིས་གཞི་དེ་ད་ཟླ་བ་ཟླ་བ་ལ་གྲྭ་ཚང་རང་གིས་ད་ཡིན་ནའི་མ་འབྲས་གྲོ་ཞིབ་ཨ་ནི་ཨ་ཊ་སྣུམ་དང་ཨ་ནི་ག་ད་ལི་ཟེར་དེ་འདྲ་གྲྭ་ཚང་ནས་གནང་ནས་ཨ་ནི་དེ་དུས་ད་གཉེར་པ་ཟེར་ནའི་རེད། ཐབ་རིལ་ཟེར་ནའི་རེད། བགྲེས་པ་གཉིས་གཉིས་ཀྱིས་ད་ཟླ་བ་གཅིག་གི་རིང་ལ་དེ་བྱས་ནས་ཨ་ནི་ཁོ་རང་ཚོ་ག་རེ་ཟེར་དགོས་རེད། ཐབས་ཤེས་དུས་ཐོག་ཐབས་ཤེས་བྱས་ནས་ཞལ་ལག་ཡག་པོ་ཕུལ་ཡ་རེད། ག་རེ་འོ་ཟླ་བ་རེ་རེ་བྱས་ནས་ཨ་ནི་དེ་དུས་གནས་སྟངས་དེ་འདྲ་རེ་བྱས་རེད་ཤག་ལ། བྱས་ནས་མཁན་རིན་པོ་ཆེ་ད་ཅིག་གི་དཔེར་ན། ད་ལྟ་ལོ་རྒྱུས་བལྟས་དུས་སྒང་ལ་ཡ་སེ་ར་ནང་ལ་དཔེར་ན་སེ་ར་བྱེས་དང་སྨད་གཉིས་ཡོད་དུས་ཙང་ནས་དེ་དུས་ཕལ་ཆེར་སེ་ར་བྱེས་སྨད་གཉིས་བསྡོམས་པ་ཡིན་ན། བོད་ནས་ཚུར་ཕེབས་མཁན་གྱི་དགེ་འདུན་པ་ཕལ་ཆེར་300ཅིག་ཡོད་པ་འདྲ། ད་དང་པོ་སྦག་ས་ལ་ཞེ་པོ་ཅིག་སྐུ་ལས་བྱུང་འདུག་ཨ། ལགས་རེད་ལགས་རེད། སྦག་ས་སྐུ་ལས་ཞེ་པོ་ཅིག་བྱུང་ཤག་དེ་བྱུང་ཚར་བའི་རྗེས་ལ་མ་གི་ཡང་རྒྱ་གར་ལྷོ་ཕྱོགས་ལ་ཡ་ཕེབས་དུས་ཙང་ནས་གཞི་ནས་ཅིག་ག་རེ་ཟེར་དགོས་རེད། ས་ཆ་སྟོང་པ་ཅིག་ལ་གཞི་ནས་རྨང་གཞི་རེ་བཙུགས་རེད་བ། དེ་དུས་ཅིག་ད་རིན་པོ་ཆེ་རྣམ་པ་ཚོ་ད་དེ་དུས་ཕལ་ཆེར་ད་དགུང་ལོ་གཞོན་གཞོན་ཡིན་གྱི་དེ་ནས་ད་སྐུ་བགྲེས་པ་ཚོས་ཀྱི་ལོ་རྒྱུས་གསུངས་པ་དེ་ཚོ་བྱེད་དུས་ཙང་ནས་ཁོ་རང་ཚོ་དེ་དུས་ད་དང་པོ་རྨང་གཞི་རེ་བཙུགས་དུས་སྐུ་ལས་ར་ག་འདྲ་བསྐྱོན་ཤག་ཧ་ལས་པ་ཅིག་ད་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ད་གང་ཅི་སེམས་ཤུགས་ཆེན་པོ་དང་ཧ་ལས་པའི་སྐུ་ལས་བསྐྱོན་ཤག་ད་གཙོ་བོ་ག་སོ་རེད། སེ་རའི་གནས་སྟངས་དང་འབྲས་སྤུངས་དགའ་ལྡན་གནས་སྟངས་གཅིག་པ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དཔེར་ན་སེ་རའི་གནས་སྟངས་ལ་ཆ་བཞག་པ་ཡིན་ན། 69་གི་སྤྱི་ཟླ་12་ནང་ལ་ད་ཡ་ནས་སྦག་ས་ནས་མར་ཕེབས་ཡག་གི་འགོ་དེ་དུས་ནས་མར་བཙུགས་གནང་འདུག་བཙུགས་ནས་ཨ་ནི་དེ་འདྲས་བྱས་ནས་ད་དེ་དཔེར་ན་སྦག་ས་ལ་ཆ་བཞག་པ་ཡིན་ན་ད་སེ་འབྲས་གསུམ་བྱས་ཨ་ནི་ས་སྐྱ་བཀའ་བརྒྱུད་རྙིང་མ་ཟེར་གང་ཅི་ཡོངས་རྫོགས་འདུག་ཡོངས་རྫོགས་ཡོད་དུས་ད་དཔེར་ན་བགོ་བཤའ་བརྒྱབ་ཡོང་དུས་སེ་ར་དང་བཀའ་བརྒྱུད་དེ་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་ལ་གཞིས་ཆགས་ཕར་སྤོས་གནང་འདུག་དེ་མ་ཡིན་པའི་ད་གང་ཅི་འབྲས་སྤུངས་དགའ་ལྡན་ཨ་ནི་ས་སྐྱ་རྙིང་མ་དེ་ཕར་མོན་གྷོ་འགྲོ་མགོན་ཕྱོགས་ལ་གཞིས་ཆགས་ལ་ཕར་དེ་འདྲ་ཕེབས་འདུག་འོ་དེ་ཡིན་དུས་ད་ང་ཚོ་སེ་ར་རྩིས་གཞི་དེ་ཕེབས་དེ་བྱས་ཡོང་དུས་དང་པོ་ཐོག་མ་དེ་ད་གང་ཅི་ཀེམ་གསུམ་པ་ན་གང་ཅི་དང་པོ་སྣེ་ལེན་དེ་དེ་གནང་འདུག་གཞིས་འགོ་གི་མི་དང་པོ་འཚམས་འདྲི་མཇལ་དར་ཕུལ་ཡ་རེད། ཨ་ནི་གསོལ་ཇ་བཞེས་ཏོག་ཕུལ་ཡ་རེད། དེ་སྣེ་ལེན་དེ་ཀེམ་གསུམ་པ་གནང་དེ་དེ་ནས་ཨ་ནི་ཀེམ་གསུམ་པའི་ཕར་དེ་ང་ཚོ་ག་རེ་ཟེར་དགོས་རེད། ད་དགེ་འདུན་པ་ཚོར་གུར་བརྒྱབ་དེ་བྱས་ནས་ཨ་ནི་ཕ་གིར་བཞུགས་དེ་འདྲ་ཕ་གིར་བཞུགས་ཤག་དེ་ཡིན་དུས་ད་གང་ཅི་ད་ཐོག་མར་ད་གང་ཅི་ཕྱག་ལས་ག་རེ་གནང་འདུག་ཟེར་ན་ཐོག་མར་ཕྱག་ལས་གནང་ཡ་དེ་ད་ཀེམ་གསུམ་པ་ནས་སེ་ར་བར་ལ་ཨ་ནི་གཞུང་ལམ་ཆེན་པོ་ཅིག་ད་འདུག་དེང་སང་ཡོད་རེད། འོ་དེ་ད་གང་ཅི་དགེ་འདུན་དམངས་ཚོགས་ཀྱི་ད་དགེ་འདུན་ད་གང་ཅི་དགེ་འདུན་དམངས་ཚོགས་ཀྱི་ད་དེ་བཟོས་གནང་ཤག་ཨ་ནི་དེ་བཟོས་གནང་བའི་གཞུག་གུ་དེ་ལ་ད་རིམ་པས་ཀྱི་ད་ག་རེ་ཟེར་དགོས་རེད། ཤིང་ནགས་རེད་དོ། པུ་ར་ཤིང་ནགས་ཡིན་དུས་ད་ཤིང་ནགས་གཅོད་འབྲེག་བྱེད་ཡ་རེད། ད་ག་ནང་བཞིན་ད་གང་ཅི་ག་རེ་ཟེར་དགོས་རེད། ཤིང་ནགས་ཤིང་སྡོང་གི་རྩ་བ་ཡར་བརྐོ་ཡ་རེད། ད་ག་ནང་བཞིན་ད་རྡོ་དེ་ཚོ་དེ་ཨ་ནི་བུལ་ཌོ་ཛར་གི་ཡར་མར་འཐེན་དེ་ལག་གཡོག་རྒྱུ་ཡ་རེད། ད་ཞིང་ཁ་བཟོས་གནང་དགོས་རེད་བ། ཧ་ལས་པའི་སྐུ་ལས་བསྐྱོན་ཤག་ཞིང་ཁ་བཟོས་དེ་བྱས་ནས་ཕར་དེ་བྱས་ནས་ཨ་ནི་ད་སྤྱིར་བཏང་ཞིང་ཁ་ལ་སྤྱིར་བཏང་དགེ་འདུན་སྦག་ས་ནས་ཕེབས་ཡ་དེ་ལ་དགེ་འདུན་པ་300་འདུག་ཨ། 300་བྱས་ད་300་ནང་ནས་ག་རེ་ཟེར་དགོས་རེད། སེ་ར་བྱེས་པ་གྲྭ་ཚང་ལ་ག་ཚོད་ཡོད་རེད་ཟེར་ན་193་བྱས། སེ་ར་སྨད་ལ་107། འོ་བསྡོམས་པས་ཨ་ནི་300་དེ་འདྲ་རེད་ཤག་དེ་ཡིན་དུས་ད་ག་རེ་ཟེར་ས་ཆ་ཐོབ་མཁན་དེ་ལ་ཨེ་ཀར་200་ཡིན་ས་རེད། ད་200་དེ་འདྲ་རེད། གང་ཅི་དེ་འདྲ་200་རེད་དེ་འདྲ་བཤད་སྲོལ་འདུག 200་ཡིན་ས་རེད། 200་བྱས་ནས་ད་200་ནང་ནས་ཨེ་ཀར་10་རྩིས་གཞི་འབྱོར་བ། 10་རྩིས་གཞི་དེ་ཡ་གི་དགོན་ས། ཡ་གི་དགོན་པ་རྒྱག་ཡག་དང་ཨ་ནི་གྲྭ་ཤག་རྒྱག་ཡག་འོ་དེ་གི་འཆར་གཞི་བྱས་ནས་ཨེ་ཀར་10་རྩིས་གཞི་དེ་དེ་བྱས། ཨ་ནི་190་རྩིས་གཞི་དེ་ཨ་ནི་ད་ཞིང་ཁ་འདེབས་ལས་བྱས་ཏེ་ད་ས་ཞིང་ཁོ་རང་བྱས་ནས་འོ་དེ་འདྲས་གནང་འདུག་ཨ། དེ་ཡིན་དུས་ད་དེ་ག་དུས་དེ་ག་རེ་ཟེར་དགོས་རེད། ཞིང་ཁ་དེ་ཆ་ཚང་གྲུབ་དེ་བྱས་དུས་ད་བྱེས་སྨད་གཉིས་མཉམ་དུ་ལ་མཉམ་འབྲེལ་ཟེར་གྱི་ཡོད། བླ་སྤྱི་དང་མཉམ་འབྲེལ་ཟེར་ཡ་ཞིག་ཡོད་རེད། དེ་ཡིན་དུས་མཉམ་འབྲེལ་གྱི་ཐོག་ནས་ད་ཟེར་བྱེས་སྨད་མཉམ་དུ་ལ་ཞིང་ཁ་ལོ་ཁ་ཤས་མཉམ་དུ་བཏབ་པ་རེད། མཉམ་དུ་བཏབ་དེ་བྱས་ནས་ཨ་ནི་ད་ཐུན་ག་སོ་ཞིང་ཁ་བཏབ་ཕྱག་ལས་མཉམ་དུ་ལས་ནས་ཨ་ནི་ཅིག་ད་ཁེ་བཟང་འབྱོར་བ། ཁེ་བཟང་དེ་ད་གྲྭ་མང་ལ་ད་གྲྭ་པ་མང་ཉུང་ཐོག་ནས་བགོ་བཤའ་བརྒྱབ་ཕྱིན་དེ་འདྲའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ལོ་ཁ་ཤས་ཤིག་དེ་འདྲ་གནང་འདུག་ཨ། བྱས་ཙང་རིན་པོ་ཆེ་ད་དགེ་འདུན་པ་དེ་ཚོ་དཔེར་ན་ད་དེ་དུས་གཅིག་ནས་སྦག་ས་དཀའ་ངལ་ཞེ་པོ་ཅིག་མྱངས་མ་གི་སེ་ར་ལ་མར་ཕེབས། སེ་ར་ལ་ཡང་གནམ་གཤིས་ཚ་བ་ཞེ་པོ་ཅིག་དཔེ་ལ་དགོས་གནམ་གཤིས་ཚ་བ་ཞེ་པོ་ཅིག་ཡོད་ས་རེད་བ། དེ་དུས་ལགས་རེད་ལགས་རེད་ལགས་རེད། དེ་འདྲ་ཅིག་ཕེབས་འདི་སྒང་ལ་ཡ་དཔེར་ན་ད་ཅིག་དེ་སྔ་ཞིང་ལས་ཟེར་ཡས་དེ་གནང་ཡས་ཀྱི་ཉམས་མྱོང་དང་དེ་འདྲས་ད་ཅིག་དེ་འདྲ་གནང་དགོས་ཆ་ཅིག་གནང་བའི་ཡུལ་ཕལ་ཆེར་དེ་འདྲས་ཅིག་དགོངས་པ་ལ་འཁོར་ཡོད་ཀྱི་མ་རེད་བ། ལགས་རེད་ལགས་རེད། དེ་ཚོ་ད་ཅིག་དེ་འདྲས་ཀྱི་གནས་སྟངས་ཅིག་སྒང་ལ་ཅིག་ཕྱག་ལས་གནང་ཡང་ཞོར་ལ་མཉམ་དུ་ཡང་སློབ་གཉེར་དེ་གི་དེ་མུ་མཐུད་ནས་གནང་བཞུགས་ཡོད་ས་རེད་བ། ལགས་རེད་ལགས་རེད། དེ་ཚོ་ཅིག་ག་འདྲས་གནང་ཡོད་རེད། ལགས་རེད་ལགས་རེད། ད་དེ་འདྲས་རེད། ད་དཔེར་ན་ད་ག་རེ་ཟེར་དགོས་རེད། ལོ་བཞིའི་རིང་ལ་ཕལ་ཆེར་འདུག་སྟ་ལོ་བཞི་ཙམ་རིང་ལ་ད་ཅིག་ཆོས་ར་ཚུགས་ཡ་ད་དེ་འདྲ་ཅིག་རྩ་བ་ཉིད་ནས་བྱུང་ཡོད་ས་མ་རེད། ད་དངོས་གནས་དྲང་གནས་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། ད་ཁོ་རང་ཚོ་དངོས་གནས་དྲང་གནས་ག་བགྲེས་པ་ཚོ་སེམས་ཤུགས་ད་ཅིག་མང་ཆེ་ནི་ད་དགུང་ལོ་དེ་རེད་ཤག་དགུང་ལོ་གཞོན་པ། ད་དགུང་ལོ་60་ཡན་དེ་ཕན་གྱི་ཞེ་དྲག་ཡོད་ས་མ་རེད། མང་ཆེ་30 40་ཡས་མས་དེ་འདྲའི་ཤས་ཆེ་ཆེ་ནས་ད་གང་བྱས་ཨ་ནི་དེའི་ནང་ནས་ག་རེ་ཟེར་དགོས་རེད། གླ་ཆ་ཟེར་མཁན་ཐིག་ཐིག་ཅིག་ཡོད་མ་རེད། ད་གང་བྱས་གླ་ཆ་ཟེར་མཁན་ཐིག་ཐིག་ཅིག་ཡོད་མ་རེད། གླ་ཆ་མེད་པའི་ཐོག་ནས་ཨ་ནི་ག་ལོ་བཞི་དེ་དངོས་གནས་དྲང་གནས་ཧ་ལས་པའི་ད་ཡ་གི་དགོན་ས་སྐྱོན་ཡ་རེད། ཡ་གི་དགོན་ས་སྐྱོན་ཡ་གི་ག་རེ་ཟེར་དགོས་རེད། མིས་ཏི་རི་ཙམ་མ་གཏོགས་ད་ཕྱག་ལས་ཡོངས་སུ་རྫོགས་པ་དེ་ད་གྲྭ་མང་རང་གིས། སྦག་ས་པན་གྱི་དགེ་འདུན་པ་རང་གིས་གནང་ནས་ད་གང་བྱས་དེ་ཆགས་བསྡད་ཀྱི་འདུག་ཁང་པ་38་ཅིག་ནས་ཨ་ནི་མཁན་པོ་རྣམ་པ་གཉིས་ལ་ད་གང་བྱས་ཁང་མིག་ཆེ་རེ་རེ་གནང་དེ་བྱས་ནས་འོ་ད་དེ་འདྲས་ཅིག་ད་ཨ་ནི་རིམ་པས་ཀྱི་ད་གང་བྱས་ག་རེ་ཟེར་དགོས་རེད། ད་སྐུ་ངལ་ཆེན་པོ་ཞེ་པོ་ཅིག་རེད། ད་གང་བྱས་དྲང་པོ་བཤད་ན་ད་ ད་ཞིང་ཁ་བཏབ་ག་ནས་ཞིང་ཁ་བཏབ་ག་ཕེབས་ཡ་ཞོར་ལ་ད་གང་ཅི་དགེ་ཕྲུག་ཚོ་ལྟ་ཡ་རེད། ཨ་ནི་ད་དེ་ག་དུས་དེ་ད་དགེ་ཕྲུག་ལྟ་བ་ཆགས་ལ་སྔས་ནས་དགེ་ཕྲུག་སྔས་ལ་ད་ལྟ་ནང་བཞིན་བྱས་བོད་ནས་ཡོང་བྱེད་མཁན་དེ་འདྲ་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་ཡིན་དུས་ད་གཞིས་ཆགས་ཁག་གི་ད་བེ་ལ་ཀུ་པི་རེད། ཇ་གུ་རེད། ཧུན་སུར་རེད། ཀོ་ལེ་གྷལ་རེད། ཨོ་དེ་བ་ནས་ད་གང་ཅི་གྲྭ་རྒྱུན་རུ་ཁག་ཕེབས་ནས་དཔེ་མི་སྲིད་ཧ་ལས་པའི་གང་ཅི་དཔལ་འབྱོར་གནས་སྟངས་སྐྱོ་པོ་རེད། ད་གང་ཅི་དཀའ་ངལ་ཞེ་པོ་ཅིག་བྱུང་ཡོད་རེད། ད་གང་ཅི་ཨ་ནི་དེ་ཙམ་དུ་མ་ཟད་ད་གྲྭ་པ་ཚོ་གི་ག་ཟེར་དགོས་རེད། དེ་དུས་ཨ་ནི་གཞིས་ཆགས་སྤུ་གུ་སོང་ཙང་ཨ་ནི་ལོ་གཅིག་གཉིས་བསྡད་ནས་འགྲོ་མཁན་ད་དེ་འདྲའི་གང་ཅི་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་འཕྲད་གནང་ཡོད་རེད། བྱས་དུས་ད་རིན་པོ་ཆེ་ལྷན་རྒྱས་ད་དེ་དུས་གཞིས་ཆགས་ནས་ད་གང་ལྟར་ཅིག་སེ་རའི་ནང་ལ་ཡ་ཆོས་ཞུགས་གནང་བ་རེད། རིན་པོ་ཆེ་ནང་བཞིན་དཔེ་ཆ་ད་དེ་དུས་སྐབས་ཀྱི་ད་དེང་སང་ད་གདན་ས་ཁག་ནང་ལ་འགན་འཁྱེར་མཁན་མང་ཆེ་རིན་པོ་ཆེ་ད་སྐབས་དེ་དུས་ཡ་ད་ཅིག་གྲྭ་ཞུགས་གནང་ནས་འཚར་ལོངས་གནང་བའི་གི་མི་རབས་ཟེར་རེད་འདུག་བ། ལགས་རེད་ལགས་རེད། བྱས་ཙང་ནས་ད་ཁོང་ཚོ་ནས་ད་ཅིག་ཕྱོགས་གཅིག་ནས་སྐུ་བགྲེས་པ་ཚོ་ལ་ཡ་ཅིག་གི་ཞིང་ཁ་ཕྱག་ལས་གནང་དགོས་སྐོར། ཕྱོགས་གཞན་དག་འདི་ནས་ད་ཅིག་གི་དགོན་པ་འཛིན་སྐྱོང་དང་དགོན་པའི་གི་ད་ཅིག་གི་རྨང་གཞི་བཙུགས་ཡས་ད་དེ་ཚོ་གི་ཕྱག་ལས་ཡོད་རེད། ཕྱོགས་གཞན་དག་དེ་ལ་རྣམ་པ་ཚོ་ནང་བཞིན་གྱི་ད་ཅིག་གི་དགེ་ཕྲུག་གཞོན་པ་ཚོ་ལ་ཡ་ད་ཅིག་སློབ་གཉེར་དང་དཔེ་ཁྲིད་གནང་ཡས་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་བརྩིས་ནས་དེ་དུས་ཞེ་པོ་ཅིག་གི་ཐུགས་འགན་བཞེས་གནང་འདུག་བ། ལགས་རེད་ལགས་རེད། ཅི་ད་དེ་དུས་ཅིག་གི་རིན་པོ་ཆེ་གི་དཔེར་ན་སྐུ་སྒེར་གྱི་དཔེ་མཚོན་ལ་གསུངས་པ་ཡིན་ན་ཅིག་དཔེ་ཁྲིད་གནང་སྟངས་དང་དེ་ཚོ་ག་འདྲ་རེ་གནང་གི་ཡོད་རེད། དུས་ཚོད་ཚོ་ག་འདྲ་བཏོན་གནང་གི་ཡོད་རེད། ད་དེའི་སྒོ་ནས་དྲང་གནས་ག་རེ་ཟེར་དགོས་རེད། དཀའ་ངལ་ཆེན་པོ་ཞེ་པོ་ཅིག་སྒང་ལ་ཨ་ནི་དེ་འདྲ་གནང་ཡོད་རེད། ཨ་ནི་ད་དཔེར་ན་ག་རེ་ཟེར་དགོས་རེད། ཞོགས་ཀས་ཆུ་ཚོད་ཨ་ནི་8པ་ཙམ་ནས་གང་ཅི་ཕྱག་དཔེ་ཁྲིད། ཨ་ནི་དེ་ནས་ཨ་ནི་ཕྱག་ལས་ཕེབས་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲའི་བྱུང་ཡོད་རེད། ཨ་ནི་གཉིས་ནས་ད་ཕྱིས་སུ་ག་རེ་བྱས་རེད་ཟེར་ན་ད། ཕྱག་དཔེ་ཟིན་མཁན་གཅིག་དང་ཕྱག་དཔེ་རྒྱུན་ནས་ཡང་མ་ཟིན་མཁན་གཅིག་ཡོང་གི་རེད་བ། ལགས་རེད། འོ་དེ་འདྲའི་གཉིས་ཕྱེ་བའི་ཐོག་ནས་ཨ་ནི་ཕྱག་དཔེ་རྒྱུན་ནས་མ་ཟིན་མཁན་ད་སྦག་ས་ནས་ཕེབས་མཁན་ཚོ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ག་དུས་ནས་ཕྱག་ལས་ལ་ཕེབས་ཡ་དེ་འདྲའི་བྱས། ད་ཕྱག་དཔེ་མ་ཟིན་མཁན་རིགས་སུ་གྱུར་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ཕྱག་དཔེ་ཟིན་ཡ་བྱས། ཕྱག་དཔེ་ཟིན་ནས་ད་ཞིང་ཁ་བཏབ་ཡ་རེད། ཨ་ནི་ད་ག་ནང་བཞིན་ཚྭ་རྒྱབ་ཡ་རེད། ལུད་རྒྱབ་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། མ་གི་བརྔ་ཡ་རེད། ཨེ་ཏོག་བརྐོ་ཡ་རེད། པགས་པ་བཤུ་ཡ་རེད། འོ་དེ་ཚོའི་རིགས་སུ་གྱུར་པ་དེ་ལ་ཨ་ནི་ག་དུས་ཡིན་ནའི་དམིགས་བསལ་མེད་པ་ཅིག་ཡོངས་རྫོགས་གྲྭ་མང་ཁོ་ན་མར་ཕེབས་དགོས་ཡ། ད་དེ་འདྲའི་ཅིག་དང་ཨ་ནི་གཉིས་ནས་ད་དེ་ག་དུས་དེ་ཆོས་ར་ཡ་ག་རེ་ཟེར་དགོས་རེད། བྱེས་སྨད་གཉིས་ཀ་ལ་ཆོས་ར་ཡོད་མ་རེད། ཆོས་ར་ཡོད་མ་རེད། ས་ཆ་སྟོང་པ་སྟོང་རྐྱང་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་དེ་ག་རེ་ཟེར་དགོས་རེད། ང་ཚོ་ཤིག་གི་ད་འདུ་ཁང་ཅིག་བསྐྱོན་ཡོད་རེད། དེ་ཅི་ད་ཀ་དུ་གདུང་མ་དུ་ཚོ་ཤིང་རང་བྱེད་རྒྱུ་དེ་འདྲ་ཞིག་བསྐྱོན། དཔེ་མི་སྲིད་ཡག་པོ་ཞིག་བསྐྱོན་ཡོད་རེད། འོ་དེ་ཡིན་དུས་ད་དེ་ཆོས་ར་དེ་ང་ཚོ་ཚོ་རེ་ཚོ་རེ་བྱེད་དགོས། ཞོགས་ཀས་ཆོས་ར་དེ་བྱེད་ཉི་མ་གཅིག་ཚོགས། སྨད་ཉི་མ་གཅིག་ཚོགས། ཚོ་རེ་ཚོ་རེ་དགོང་དག་རྩིས་གཞི་དེ་ང་ཚོ་མ་གས་དེ་བྱེད་དགོས་རེད་བ། དེ་ཡིན་དུས་ད་གང་ཅི་བགྲེས་པ་ཚོ་དངོས་གནས་དྲང་གནས་ཕྱག་དཔེ་ཁྲིད་སྟངས་དེ་ཆ་བཞག་ན་དངོས་གནས་ཧ་ལས་པའི་ད་གང་ཅི་ག་རེ་ཟེར་དགོས་རེད། སྐུ་ངལ་ཞེ་པོ་ཞིག་བསྐྱོན་ཡོད་རེད། ཨ་ནི་ལྷག་དོན་དུ་ཞལ་ལག་ནི་ག་རེ་ཟེར་དགོས་རེད། སྟོབས་བཟང་ལ་སྟོན་དགོས་དུས་སྟོབས་བཟང་ཁོ་རང་དང་གྲྭ་ཚང་དང་དེ་དུས་གྲྭ་ཚང་སྟོབས་བཟང་ཁག་ཁག་རེད། དཔེར་ན་སེ་ར་སྨད་ཆ་བཞག་པ་ཡིན་ན། ད་སྟོབས་བཟང་རང་གི་སྟོན་དགོས་དུས་ད་ཕ་གི་ཐུན་མོང་དེ་གི་ཞལ་ལག་བཏང་དགོས་དུས་ད་དཔེར་ན་བག་ལེབ་རེ་ཆ་བཞག་པ་ཡིན་ནའི་མང་པོ་ཞིག་སྤྲད་སྤྲད་བཏང་དགོས་ཡ། མ་རྒན་རེད། ཨ་ཊ་རེད། མེ་ད་རེད། ཅི་ཅི་བག་ལེབ་རེད། མཁྲེགས་པོ་མཁྲེགས་རྐྱང་ཅིག་ཨོ་དེ་བྱས་ཡ་ད་ཨ་ནི་དགེ་ཕྲུག་མང་པོ་ཡོང་དུས་སོ་གི་བགྲེས་པ་སོ་སོ་གི་ཞལ་ལག་བཞེས་ཡ་དེ་ཕྱེད་ཀའི་རྩིས་གཞི་དེ་ཕར་དགེ་ཕྲུག་ལ་སྤྲད་དགོས་ཡ་གནས་སྟངས་དེ་འདྲས་དང་། ཨ་ནི་འབྲས་ལ་ཆ་བཞག་པ་ཡིན་ནའི་འབྲས་ད་ག་སྐམ་དྲོད་འབྲས་ཟེར་དེ་དེ་ཡོད་པ་ག་རེ་ཟེར་དགོས་རེད། སོ་མ་ཡོང་གི་དེ་ཡོད་པ། ཨོ་དེ་འདྲས་རྒྱ་གར་ལ་ཆགས་བཅུག་ད་ཙི་ན་ཡི་ཞིམ་པོ་ཡོད་མ་རེད། མ་ཡོད་ཞིམ་པོ་ཡོད་མ་རེད། ད་གང་ཅི་ཨོ་ད་དེ་འདྲས་བྱས་ནས་ད་གང་ཅི་ཞལ་ལག་ཡིན་ནའི་གནས་སྟངས་སྐྱོ་པོ་ཞེ་པོ་ཅིག་ཐོག་ནས་ད་གང་ཅི་ཧ་ལས་པའི་ད་སེམས་ཤུགས་ཞེ་པོ་ཅིག་ད་གང་ཅི་བྱས་ནས་ད་སྐུ་ངལ་ཞེ་པོ་ཅིག་བྱུང་ཡོད་རེད། ད་དྲང་པོ་བཤད་ན། དེ་དུས་གཅིག་བྱས་ན་ད་གནས་སྟངས་འདིའི་འོག་ནས་གཅིག་བྱས་ན་འཕྲོད་བསྟེན་ཐོག་ལ་དཀའ་ངལ་འཕྲད་པ་འདི་འདྲའི་གནས་ཚུལ་དེ་འདྲའི་པཎ་ཆེན་རིན་པོ་ཆེ་རྣམ་པ་ཚོ་ཉམས་མྱོང་དེ་འདྲ་བྱུང་ཡོད་ཀྱི་རེད་པ། འཕྲོད་བསྟེན་ཐད་ལ་ད་100%ཐམ་པ་ད་གང་ཅི་བྱུང་རྒྱུ་མང་པོ་ཡོད་རེད། ཨ་ནི་ལྷག་དོན་དུ་ད་ཅིག་དཀའ་ངལ་ཆེན་པོ་ཡོད་དུས་ཨ་ནི་རེ་གཉིས་ད་དེ་འདྲའི་ཕེབས་འགྲོ་ཡ་དེ་འདྲའི་བྱུང་ཡོད་རེད། ཨ་ནི་ཞེ་པོ་སྡུག་ཅག་དེ་འདྲའི་ད་ག་རེ་ཟེར་དགོས་རེད། འཕྲོད་བསྟེན་ཐོག་ལ་སྡུག་པོ་དེ་འདྲའི་ད་ང་ཞེ་དྲག་གོ་མ་སོང་ལགས། དེ་ནས་རིན་པོ་ཆེ་ད་དཔེར་ན་ཅིག་78ལོ་ལ་གཞི་ནས་ད་ད་ལྟ་དཔེར་ན་སེ་ར་བྱེས་སྨད་གཉིས་ཀྱི་འདུ་ཁང་གསར་བཞེངས་གནང་ཡ་དེ་གས་དེ་གྲུབ། ཨ་ནི་དེ་ནས་79ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ནས་ད་འདུ་ཁང་དབུ་འབྱེད་གནང་དེ་འདྲ་གནང་འདུག་བ། བྱས་ད་འདུ་ཁང་ཅིག་གསར་བཞེངས་གནང་ཡ་དེ་གས་དེ་ད་ཅིག་དཔལ་འབྱོར་རེད། ག་ཅི་དང་ཅིག་ཐབས་འཚོལ་གནང་དགོས་རེད་བ། ལགས་རེད་ལགས་རེད། འདི་ཐབས་འཚོལ་ག་འདྲ་གནང་ཡ་རེད། ད་འདི་དཔེ་མི་སྲིད་ག་རེ་ཟེར་དགོས་རེད། རྣམ་རྒྱལ་ལགས་དེ་འདྲས་རེད་ད། འདུ་ཁང་འདི་ཏག་ཏག་78ལ་དེ་བྱས་ནས་དེ་འདུ་ཁང་ང་ཚོ་གསར་པ་དེ་གྲུབ་དེ་བྱས། ད་འདུ་ཁང་འདི་གི་སྦྱིན་བདག་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། ང་ཚོ་དེ་སུད་སི་ལ་བཞུགས་ཀྱི་ཆུ་ཚན་མཁས་གྲུབ་ལགས་ཟེར་ཡ་ཅིག་ཡོད། ཁོ་རང་གིས་ད་དེ་དུས་སྒོར་མོ་100000། རྩིས་གཞི་དེ་ཁོ་རང་རང་གིས་ད་གནང་གི་ཡིན་ཞལ་བཞེས་གཙང་མ་ཐོབ་པ་རེད། ད་དེ་དུས་100000་ཟེར་དུས་ད་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ནའི་ག་རེ་ཟེར་དགོས་རེད། 100000་གིས་མ་འདང་བྱས། ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་མ་འདང་བྱས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་རེད། དེ་ད་དེ་དུས་སྤྱིར་བཏང་ག་རེ་ཟེར་དགོས་རེད། གྲྭ་ཚང་སྨད་ལ་ཆ་བཞག་པ་ཡིན་ན། སྟོན་ཐོག་གང་ཡིན་པ་དེ་ཨ་ལི་ཆུ་ཚན་རེད་འདི་བ་ཅིག་ལ་བཙོང་། འོ་དེ་གོང་ཆུང་ཆུང་མི་འདྲ་མ་རག་པ་བྱས་ད་གང་ཅི་བུ་ལོན་ཆེན་པོ་ཞེ་པོ་ཅིག་ཆགས་རེད། དེ་ཡིན་དུས་ད་ལྟ་ཨ་རིའི་མཁན་ཟུར་ཡོད་པ་ང་ཚོ་བློ་བཟང་མཐར་ཕྱིན་ལགས། ཨ་རིའི་མཁན་ཟུར་བློ་བཟང་མཐར་ཕྱིན་ལགས་ཀྱིས་ད་གང་ཅི་ང་ཚོ་དེ་དུས་ད་ས་ཡ་1་ཟེར་དུས་ད་ཆེན་པོ་རེད་བ། 1000000་དེ་ཉི་མ་གཅིག་ལ་ཁོ་རང་གིས་བུ་ལོན་དེ་གཙང་མ་གཙང་རྐྱང་དེ་འདྲའི་སེལ་ཡག་གི་དཔེ་མི་སྲིད་ད་གང་ཅི་ཧ་ལས་པའི་དཀའ་ངལ་ཆེན་པོ་དེ་ལས་གྲོལ་ཡག་གི་གནས་ཚུལ་དེ་འདྲའི་ཆགས་ དེ་འདྲའི་དཔེར་ན་ཅིག་གི་ད་ལྟ་མཁན་རིན་པོ་ཆེ་གསུངས་ནས་བྱས་ནས་ད་གདན་ས་གསུམ་ཆར་གྱི་ད་འདུ་ཁང་གསར་བཞེངས་དང་དེ་ཚོའི་སྒང་ལ་ཡ་ཅིག་མཐུན་འགྱུར་བྱ་མཁན་མང་པོ་ཅིག་དེ་སྔ་ཅིག་གདན་ས་གསུམ་གྱི་གྲྭ་པ་བྱས་ཨ་ནི་ད་ཅིག་ཕྱི་རྒྱལ་དེ་བ་ཕེབས་ད་དེ་འདྲའི་གི་ ཡང་མཐུན་འགྱུར་ཞུ་གནང་ཟེར་བ། ལ་རེད་ལ། ད་དཔེར་ན་གྲྭ་ཚང་སེ་ར་བྱེས་ལ་གྲྭ་ཚང་ཆེ་ལ་ཆ་བཞག་པ་ཡིན་དེ་དུས་མཁན་ཟུར་རྒན་ལེགས་ལྡན་དཔེ་མི་སྲིད་ཧ་ལས་པའི་ད་གང་ཅི་ག་རེ་ཟེར་དགོས་རེད། དེ་ཡོད་རེད། གྲྭ་ཚང་ལ་དངོས་གནས་དྲང་གནས་སེམས་ཤུགས་དང་ཨ་ནི་དཔེ་མི་སྲིད་མཐའ་གཅིག་ཏུ་ད་གྲྭ་ཚང་བར་ཐུགས་བསམ་བཞེས་ཡ་མེད་མཁན་མཁན་ཟུར་ཅིག་ཡོད་རེད། འོ་ན་ཁོ་རང་གིས་ད་གང་ཅི་ཐོག་ལ་ཕ་གིའི་འདུ་ཁང་དེ་གསར་བཞེངས་གནང་རེད། ད་དེ་དུས་གཅིག་པ་གཅིག་རྐྱང་རེད། ད་ད་ལྟ་ང་ཚོ་ནང་བཞིན་བྱས་ནས་གང་ཅི་གཅིག་པ་གཅིག་རྐྱང་ཐོག་ནས་ད་གང་ཅི་སྐུ་ངལ་ཆེན་པོ་ཅིག་ཐོག་ནས་ག་ས་ག་ལ་འབོད་སྐུལ་ཞུས་ནས། ད་གནས་ཚུལ་མང་པོ་ཡོད་རེད། ད་འདི་ ཨ་ནི་དེ་ནས་མཁན་རིན་པོ་ཆེ་ད་དེ་གནས་སྟངས་དེ་འདྲའི་ཅིག་འོག་ནས་ཡང་དཔེར་ན་ཅིག་དགེ་ལུགས་ཀྱི་ད་གདན་ས་གསུམ་གཙོ་བོར་གྱུར་པའི་གི་ཆོས་སྡེ་ཁག་གི་ནང་ལ་ཡང་ད་སློབ་གཉེར་གྱི་འགྲོ་སྟངས་དང་དེ་ལ་ཡང་ཅིག་དེ་སྔ་བོད་ནང་ལ་ལམ་སྲོལ་ཡོད་པ་གཞི་བཞག་པའི་སྒང་ལ་ཡང་དེ་ཚོའི་སྒང་ལ་ལེགས་བཅོས་གནང་ནས་འགྱུར་བ་དང་དེ་འདྲའི་ཡང་ཅིག་གོམ་པ་ཅིག་སྤོས་གནང་འདུག་བ། རེད་རེད། དེ་ཚོ་ད་ག་དུས་ཚོད་ནས་འགོ་བཙུགས་པ་རེད། ད་ལྟ་འདུག་སེ་ཕྱི་མིག་གཟིགས་པ་ཡིན་ན་དེ་ཚོ་ཕན་ཐོགས་རུ་ག་འདྲ་བྱུང་ཤག་ཨོ་ད་དེ་དཔེར་ན་ག་རེ་ཟེར་དགོས་རེད། 81 81་སྤྱི་ཟླ་3་པ་དེ་བ་ལ་ད་ཨ་རིག་མཁན་ཟུར་རིན་པོ་ཆེ་ད་དཔེར་ན་གྲྭ་ཚང་སྨད་ལ་ཆ་བཞག་པ་ན་ཨ་རིག་མཁན་ཟུར་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་གིས་བཀའ་མངགས་གནང་ཤག་ཡིན་གཅིག་མིན་གཅིག་གྲྭ་ཚང་སྨད་དེ་ལ་ལྟ་སྐྱོང་བྱེད་ཤོག་ཨ། ཨོ་དེ་ལྟ་སྐྱོང་བྱེད་ཤོག་ཨ་གསུངས་ནས་ཨ་ནི་ང་ཚོ་ད་དེ་དུས་རྩོད་རྒྱུགས་བཞེས་སོང་ཨ། རྩོད་རྒྱུགས་བཞེས་ཏེ་དེ་དུས་གྲྭ་ཚང་དང་སྟོད་ཚང་ཁག་ཁག་རེད། ཨ་ནི་གྲྭ་པ་སོ་སོ་གིས་ད་ལྟོ་ལྟོས་སྤྲད་དགོས་རེད་བ། རྩོད་རྒྱུགས་བཞེས་ནས་འཛིན་གྲྭ་3་ཙམ་ལ་ཨ་ནི་ད་བང་ཅིན་ད་དཔེ་ཆ་ཁྲ་ཁ་ཁྲ་ཁ་ཁྲ་ཁ་ལ་ཨ་ནི་གསོལ་ཕོགས་གནང་སོང་། ཟླ་བ་ལ་སྒོར་མོ་30 30 30། བ་ད་དེ་འདྲའི་ཅིག་གིས་ད་གང་ཅི་ཁོ་ག་རེ་ཟེར་དགོས་རེད། དཔེ་ཆ་ལྟ་ཡ་སེམས་ཤུགས་རེད། དེ་འདྲ་རེད་ཅིག་ད་ཨ་ནི་ལྷག་དོན་དུ་ཨ་ནི་82་ཀྱི་ད་82་དགོས་འདོད་དེ་བ་ནས་ཨ་ནི་བོད་ནས་གསར་འབྱོར་བ་ཕེབས་ཡ་འགོ་དེ་བཙུགས་སོང་ཨ། དཔེར་ན་གྲྭ་ཚང་སྨད་ལ་ཆ་བཞག་ན་བྱམས་པ་སྙན་གྲགས་ཁོང་ཚོ་གྲས་དེ་རེད། ཨོ་གསར་འབྱོར་བ་ཕེབས་ཡ་འགོ་དེ་བཙུགས་དེ་བྱས་ཡོད་དུས་ད་གདན་ས་གསུམ་གཅིག་པ་གཅིག་རྐྱང་རེད། ད་གང་ཅི་གསར་འབྱོར་བ་ཕེབས་ནས་ཨ་ནི་ལོ་རེ་ལོ་རེ་ནས་གསར་འབྱོར་བ་དེ་མང་རུ་མང་མང་མང་རུ་མང་རུ་བྱས་ནས་ཨ་ནི་དཔེར་ན་གྲྭ་ཚང་སྨད་ལ་ཆ་བཞག་པ་ན་དང་པོ་ཆོས་ར་ཚོགས་ས་དེ་ཡ་གི་འདུ་ཁང་རྙིང་པ་གི་ད་མདུན་དེ་ཚོགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་རིམ་པས་གྲྭ་རྒྱུན་དེ་ཡ་ཕེབས་ནས། ཨ་ནི་སློབ་གཉེར་སྦྱང་མཁན་དེ་མང་རུ་མང་མང་མང་འགྲོ་དེ་བྱས་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད། ཆོས་ར་དེ་ཆོས་ར་གསར་པ་ཅིག་ཡང་བསྐྱར་མ་གི་ཆོས་ར་གསར་པ་ཅིག་བསྐྲུན་རྒྱུ་ཁེལ་རེད། ཨ་ནི་རིམ་པས་རིམ་པས་རིམ་པས་བྱས་ནས་ད་གང་ཅི་གྲྭ་ཚང་གི་ད་རྩོད་རྒྱུགས་ལེན་ཡ་དེ་ཚོ་ད་དེ་སྔ་ནས་ལེན་རེད། ལེན་ཚར་རེད། ད་རིམ་པས་ཀྱི་ཨ་ནི་རྩོད་རྒྱུགས་དེ་ཚོ་གི་དམ་རུ་བཏང་ནས་ག་རེ་ཟེར་དགོས་རེད། དགེ་ལུགས་རྒྱུགས་སྤྲོད་ནང་བཞིན་བྱས་ནས་ཤོག་གུ་ལེན་ཡ་དང་ད་ག་ནང་བཞིན་གྱི་ད་བྲིས་རྒྱུགས་བཟོ་ཡ། བྲིས་རྒྱུགས་དེ་ཚོ་གི་ད་གང་ཅི་གཞུང་ཡོད་པ་ཙམ་དུ་མ་ཟད་ཨ་ནི་ད་ག་ནང་བཞིན་གྱི་རྒྱལ་རབས་ཆོས་འབྱུང་། ཨོ་ད་ག་ནང་བཞིན་ཨ་ནི་སྙན་ངག་སུམ་རྟགས་ད་དེ་འདྲའི་དགེ་ལུགས་རྒྱུགས་སྤྲོད་ག་རེ་ཡོད་པ་ནང་བཞིན་བྱས་ནས་རིམ་པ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 ས་དེ་འདྲ་བྱས་ནས་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་རེད། ད་དཔེར་ན་ཅིག་འདས་པའི་ལོ་དཔེར་ན་ད་ཅིག་ག་རེ་ཟེར་དགོས་རེད། གདན་ས་གསུམ་མ་གི་རྒྱ་གར་ལྷོ་ཕྱོགས་སྤོས་ནས་ད་70་ཐམ་པའི་ལོ་སྤོས། ད་ལྟ་བྱེད་དུས་ཕལ་ཆེར་ད་ལོ་40་གྲངས་ཅིག་ལ་རེད་ལ། འགྲོ་བསྡད་ཀྱི་ཡོད་རེད། དེའི་རིང་ལ་ཡང་ད་ད་ལྟ་ང་ཚོ་ཅིག་རྒྱ་གར་ལྷོ་ཕྱོགས་ལ་འདུག་སེ་ཕར་ཅིག་བཅར་བ་ཡིན་ན། གདན་ས་དེ་གའི་དེ་ཧ་ལམ་ཅིག་གྲོང་ཁྱེར་བཟོ་འདྲ་ཆགས་བསྡད་འདུག་ལ་རེད་ལ་རེད། ཅིག་དེ་གའི་དེ་གང་ག་ལོ་ད་ཅིག་སྔ་མ་ཐོག་མར་ཕེབས་མཁན་གྱི་དགེ་འདུན་པ་དཔེར་ན་སེ་ར་ཡིན་ན་སེ་རའི་དགེ་འདུན་པ་300་དེ་གི་སྐུ་ལས་བསྐྱོན་པའི་རྨང་གཞི་ནས་ད་ལྟ་བཙུགས་རེད། ད་སློབ་གཉེར་ཆ་མཚོན་པ་ཡིན་ན་ཞེ་པོ་ཅིག་ད་དངོས་གནས་དེ་རིང་ཁ་སང་ད་དགེ་བཤེས་བརྒྱ་ཕྲག་མང་པོ་ཐོན་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལོ་ད་ཅིག་མཁན་རིན་པོ་ཆེ་རྣམ་པ་ཚོ་རེད། ད་ག་ནང་བཞིན་མི་རབས་གསར་པ་བསམ་བློ་བཏང་དུས་སྔོན་མའི་མི་རབས་དེ་ཚོས་དཀའ་ལས་སྐྱོན་སྟངས་དེ་ག་འདྲ་རེ་བྱུང་ཞིག་དགོངས་ཀྱི་འདུག་ཧ་ལས་པ་རེད། ད་ད་ལྟ་དེ་གང་དངོས་གནས་དྲང་གནས་ད་རྣམ་རྒྱལ་ལགས་གསུངས་པ་ནང་བཞིན་རེད། ད་དངོས་གནས་དེ་རིང་སང་སེ་ར་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། དཔལ་འབྱོར་དང་སློབ་གཉེར་དང་ཨ་ནི་ད་ག་ནང་བཞིན་ད་སྨན་ཁང་ཡིན་ན་ག་རེ་ཡིན་ན་ཆ་རྐྱེན་ཡོངས་སུ་རྫོགས་པ་འགྲིག་ངེས་བཞིན་པ་ཡོད་རེད། དཔེ་མི་སྲིད་ད་གང་ཅི་གྲ་རྒྱས་ཐག་ཆོད། ད་གཙོ་བོ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་ཆོག་ཅིག་ད་བཤད་མ་དགོས་རེད། ད་གང་ཡིན་པ་རེད། ད་དེའི་ཐོག་ལ་དངོས་གནས་དྲང་གནས་ད་གྲྭ་པ་བགྲེས་པ་ཚོ་གིས་དངོས་གནས་དྲང་གནས་བོད་ནས་སྲོལ་རྒྱུན་ག་རེ་ཡོད་པ་དེ། ད་དཔེར་ན་ཆ་བཞག་པ་ཡིན་ན། སྐལ་བཟང་དོན་བཟང་། སྐལ་བཟང་དོན་བཟང་དང་དེ་ཚོ་ཡིན་ནའི་དབུ་མཛད་ཡིན་ནའི་ད་ཁོ་རང་ངོས་ནས་དྲང་གནས་གྲྭ་ཚང་གི་ཐུན་མོང་མ་ཡིན་པའི་འདོན་བཏང་ཡ་ལ་སོགས་པ་ག་རེ་ཡོད་པ་དེ་ཉམས་ཆག་མེད་པ། སྐལ་བཟང་དོན་བཟང་བཙུགས་ཡ་རེད། ཨ་ནི་ད་ག་ནང་བཞིན་དུས་བཟང་ཚོགས་ཡ་རེད། དེ་འདྲའི་ཚོགས་ཡ་ད་ཨ་ནི་ད་ག་ནང་བཞིན་ཕྱག་དཔེ་ཁྲིད་མཁན་ཚོ་ཡིན་ནའི་ཉིན་མཚན་གཉིས་ལ། དངོས་གནས་དྲང་གནས་དགོང་དག་ཡིན་ནའི་ག་ཚོད་ཕྱི་པོ་ཞེ་པོ་ཅིག་ཁྲིད། ཞོགས་ཀས་སྔ་པོ་ཞེ་པོ་ཅིག་ནི་ཞལ་ལག་ནི་བཞེས་ཡ་དེ་ཙམ་གང་ཡོད་མ་རེད། ཕྱག་དཔེ་ཁྲིད་ཡ་ཡིན་ནའི་ཕྱག་དཔེ་དེ་དངོས་གནས་དྲང་གནས་དཔེ་མི་སྲིད་པའི་སྐུ་ངལ་བསྐྱོན་པ་དེ་ལ་བརྟེན་ནས་ཨ་ནི་གང་ཅི་རིམ་པས་ག་རེ་ཟེར་དགོས་རེད། གསར་པའི་ནང་ལ་ཕྱག་དཔེ་ཁྲིད་མཁན་མང་པོ་ཞེ་པོ་ཅིག་སླེབས་ཡ་དེ་འདྲས་དང་། ཨ་ནི་དེ་ཙམ་དུ་མ་ཟད་ཕྱག་ལས་གནང་མཁན་ཚོ་ཡིན་ནའི་དངོས་གནས་དྲང་གནས་གླ་ཆ་ཟེར་མཁན་ཐིག་ཐིག་ཅིག་ད་རེས་ས་ཡིན་ན་ག་བ་ཡིན་ནའི་ད་གླ་ཆ་ཏིས་ཏིས་མེད་ན་འདི་ཙམ་དཔེ་མི་སྲིད་དཀོན་པོ་རེད། ད་ལྟ་དངོས་གནས་སྔོན་མ་ཡིན་ན་ད་ཁོང་ཚོས་གླ་ཆ་ཟེར་མཁན་ཐིག་ཐིག་གཅིག་ཡོད་མ་རེད། ཐུགས་བསམ་བཞེས་ཡ་དེ་གྲྭ་ཚང་ཁོ་རང་ལ་བྱེད། ཐུགས་བསམ་བསྟན་པ་དང་འགྲོ་བ་ལ་ཐུགས་བསམ་མཐའ་གཅིག་ཏུ་བཞེས་པའི་ཐོག་ནས་དངོས་གནས་དྲང་གནས་ད་ལྟ་དེ་ག་རེ་ཟེར་དགོས་རེད། གདན་ས་གསུམ་དཔེ་མི་སྲིད་ག་རེ་ཟེར་དགོས་རེད། ཞེ་པོ་ཅིག་ཡག་པོ་ཆགས་ཡ་དེ་ད་གང་ཅི་སྦག་ས་ནས་ཕེབས་མཁན་ཁོ་རང་བཀའ་དྲིན་ཉག་གཅིག་སོགས་ཀྱི་ཆགས་དེ་དེ་འདྲའི་རེ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། རིན་པོ་ཆེ་འདུག་བྱས་དེ་རིང་འདིར་ཕེབས། ཨ་ནི་ང་ཚོ་འདུག་བྱས་བཅར་འདྲི་ཞུ་ཡའི་གོ་སྐབས་གསོལ་རས་གནང་བ་དེ་ལ་ཡང་ངས་ད་རིན་པོ་ཆེ་ལ་ནི་བཀའ་དྲིན་ཆེ་ཞུ། རིན་པོ་ཆེ་བཀའ་དྲིན་ཆེ། ལགས་སོ། ཨ་ནི་རྣམ་རྒྱལ་ལགས་གཙོས་པའི་ད་དབུས་རླུང་འཕྲིན་ཁང་གིས་ང་ལ་གོ་སྐབས་གནང་བ་དེ་དཔེ་མི་སྲིད་དགའ་པོ་བྱུང་། ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ།